བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་དང་པོའི་ཚེས་18་དང་ཕྱི་ལོ་2014་ལོའི་ཟླ་བ་གསུམ་པའི་ཚེས་19། གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ཁག་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིམ་ལར་ཞབས་སོར་འཁོད་ནས་ཇོ་ནང་དགོན་པ་དང་རྡོ་རྗེ་བྲག་དགོན་པ་སིམ་ལ་གཏན་སློབ་བཅས་ལ་ཆིབས་བསྒྱུར་མཛད་པའི་སྐོར་དང་། ཨ་རི་དང་དབྱིན་ཡུལ་གཉིས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐབས་25་པའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་སེམས་འཚབ་ཆེན་པོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་གླེང་གནང་བའི་སྐོར། དེ་ག་ནང་བཞིན་རེས་གཟའ་ལྷག་པའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་བཅས་གཟིགས་འབུལ་ཞུ་རྒྱུ་ཡོད་པས། རྣམ་པ་ཚོས་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་ཕྱི་ཚེས་18་སྔ་དྲོར་ཧི་མ་ཅལ་མངའ་སྡེའི་རྒྱལ་ས་སིམ་ལར་རྟེན་གཞི་བྱས་པའི་དཔལ་ལྡན་རྒྱལ་བ་ཇོ་ནང་པའི་མ་དགོན་རྟག་བརྟན་ཕུན་ཚོགས་གླིང་དུ་ཞབས་སོར་བདེ་བར་འཁོད་འདུག། སྐབས་དེར་དགོན་པའི་མཁན་པོ་ཀུན་དགའ་རིན་ཆེན་མཆོག་དང་དགོན་པའི་བླ་སྤྲུལ་དང་གྲྭ་མང་། སིམ་ལ་དབྱངས་ཅན་དགའ་ཚལ་གླིང་གི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་། ཚོགས་པ་ཁག་གི་ལས་སྣེ་དང་གཞིས་ཆགས་མི་མང་། ས་གནས་དད་ལྡན་པ་སོགས་ཀྱིས་མཇལ་དར་དང་བདུག་སྤོས་མེ་ཏོག་བཅས་ཐོགས་ཏེ་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། དེ་ནས་མགོན་པོ་མཆོག་ཁྱད་དགའ་རྗེ་བཙུན་དམ་པའི་གཟིམ་ཆུང་དུ་གནས་གཟིགས་དང་སྐུ་ངལ་ཕྲན་བུ་གསོས་རྗེས། དགོན་པའི་ཚོགས་ཁང་ནང་ཆིབས་བསྒྱུར་བསྐྱངས་ཏེ་བཀའ་སློབ་འདི་ལྟར་སྩལ་འདུག། དེར་དེ་སིམ་ལ་ཁྱུག་ཅིག་སླེབས་ད་དེ་ང་དེ་ཞིག་བཅར་སྙིང་འདོད་སོང་། སོང་དེ་ཡ་ཅིག་ཁྱུག་ཅིག་ད་ཡོང་ཡ། ཁ་ཁ་རིན་པོ་ཆེ་ད་ང་ཆུང་ཆུང་སྒང་ནས་ངོ་ཤེས་པའི་ཆོས་གྲོགས་རེད། ད་རིན་པོ་ཆེ་ཡོད་མ་རེད། བྱས་ཙང་ཡང་ང་དེ་ཅིག་ཡོང་སྙིང་འདོད་སོང་། རྩ་བ་ཡིན་ནི། ཇོ་ནང་གི་ཆོས་བརྒྱུད་འདི་གངས་ཅན་གྱི་ལྗོངས་ཀྱི་ཡང་ཆོས་བརྒྱུད་ཅིག་ཆགས་བསྡད་ཡོད་རེད། ཆོས་བརྒྱུད་གལ་ཆེ་ཞིག་ཕལ་ཆེར་རེད། ཡང་གཙོ་བོ་གཙོ་བོ་དཔལ་དུས་ཀྱི་འཁོར་ལོའི་སྦྱོར་དྲུག་གི་སྐོར་དེ་ད་ཐུན་མོང་མ་ཡིན་པའི་ཇོ་ཞལ་ད་རེད། ད་ག་ད་བུ་སྟོན་ད་རེད། བུ་ཆུང་གཉིས་ཡིན་པར་ད་བུ་ལུགས། ཨ་ནི་ཇོ་ནང་གི་ད་འདི་ག་ད། བུ་སྟོན་གྱི་ད་འདི་དམིགས་བསལ་ད་ཞལ་ལུགས་ཞེ་དྲག་གི་ཡོད་ན་མེད་ན་མི་ཤེས། ད་ཅིག་སྦྱོར་དྲུག་གི་ཅིག་ད་ཉམས་ལེན་སྐོར་བོད་ཀྱི་ད་མཐོང་བ་བརྒྱུད་པ་མ་ཉམས་པ་བྱེད་བྱ་ད་ཡོད་བསྡད་པ་དེ་ཕལ་ཆེར་ཇོ་ནང་ཕལ་ཆེར་གཅིག་པ་མིན་འགྲོ་བསམ་གི། ངས་ནམ་རྒྱུན་ད་ཅིག་བོད་གངས་ཅན་གྱི་ལྗོངས་ལ་སྔོན་གྱི་པའི་སྐྱེས་ཆེན་དམ་པ་མང་པོ་ཅིག་རིས་མེད་གནང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལྡན་ཅིག་ཚང་མ་ལོ་ཐག་རིང་པོར་བྱས་མ་བསྡད་པ་བྱས་བྱས། ཐག་ཉེ་པོ་བྱས། ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པ་ཚོའི་གསུང་། ཨ་ནི་ཚང་མ་བལྟས་བྱས་རྒྱུས་ཡོད་པ་བྱུང་ན་འདི་ཡག་པོ་ཡོད་རེད་ཟེར་ནས་ངས་བཤད་བསྡད་ཀྱི་ཡོད། སོ་ང་རའི་ངོས་ནས་ཆ་བཞག་ན་ད་ཇོ་ནང་གི་ཆོ་ག་ཟུར་དུ་གི་ཡོད་མ་རེད་དེ། ད་ཇོ་ནང་ཁྲིད་རྒྱུ་ཐོབ་ཡོད་རེད། ཇོ་ནང་ཁྲིད་རྒྱུ་ད་ངས་ཞུ་ས་དེ་གླིང་རིན་པོ་ཆེའི་སྐུ་མདུན་ནས་ཞུས་པ་རེད། གླིང་རིན་པོ་ཆེ་གི་གསན་ས་དེ་སྐྱབས་རྗེ་ཕ་བོང་ཁ་རིན་པོ་ཆེའི་སྐུ་མདུན་ནས་གསན་པ་རེད། དེ་ནས་ཉིན་རྒྱབ་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སིམ་ལ་གཏན་སློབ་ཏུ་ཆིབས་བསྒྱུར་མཛད་སྐབས། ཤེས་རིག་དྲུང་ཆེ་དངོས་གྲུབ་ཚེ་རིང་ལགས་ཀྱིས་གཙོས་ས་གནས་དཔོན་རིགས་ཁག་ཅིག་དང་སློབ་གྲྭའི་དགེ་སློབ། ས་གནས་བོད་རིགས་བཅས་ཀྱིས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད་འདུག། སྐབས་དེར་སིམ་ལའི་ཧིན་བོད་མཛའ་འབྲེལ་ཚོགས་གཙོ་དང་ཧི་མ་ཅལ་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆོས་སྡེ་ཚན་གྱི་སློབ་དཔོན་བི་ཨེས་ནེ་གི་ལགས་ནས་བརྩམས་གནང་བའི་ཁུ་ནུ་དགེ་བཤེས་དཔལ་ལྡན་སེང་གེའི་མཛད་རྣམ་ཕྱག་དེབ་ཅིག་དབུ་འབྱེད་མཛད་པ་དང་། དེ་རྗེས་༸གོང་ས་མཆོག་གིས་སིམ་ལ་གཏན་སློབ་ཀྱི་དགེ་ལས་སློབ་ཕྲུག་རྣམས་དང་སེར་སྐྱ་མང་ཚོགས་མི་གྲངས་1000་ལྷག་ཙམ་ལ་སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་བའི་ཆོས་འབྲེལ་དང་བཀའ་སློབ་སྩལ་དོན། ད་དེར་བལྟས་ན་ད་ཆོས་འབྲེལ་ཅིག་བྱས་ཅིག། ད་ཆོས་འབྲེལ་ནམ་རྒྱུན་ངས་ཨེ་ནི་ད་སྨོན་པའི་སེམས་བསྐྱེད་སེམས་བསྐྱེད་ཟེར་དེ་གལ་ཆེན་པོ་ཞིག་བརྩི་གི་ཡོད། ས་ད་དེར་དེ་ལས་ད་ཆོས་འབྲེལ་དེ་སེམས་བསྐྱེད་ཞིག་ཡིན། ས་ད་ང་ལ་ཡ་ཅིག་ཆོས་འབྲེལ་རྒྱས་བསྡུས་ག་རེ་བྱས་པ་ཡིན་ན་ཡང་ཀུན་སློང་ཡག་པོ་ཞིག་དགོས་ཀྱི་ཡོད་རེད། ཆོས་འཆད་མཁན་གྱི་ངོས་ནས་ཡིན་པ་ཡིན་ན་ཡང་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་བཤད་དགོས་པ་རེད། ཅིག་གཏམ་དང་ཅིག་སྙན་གྲགས། ཅིག་ཨེ་ནི་ད་ག་ནང་བཞིན་གྱི་ཨེ་ནི་ཅིག་འབུལ་བ་དེ་འདྲ་ལ་བསམ་བློ་བཏང་ནས་ཨེ་ནི་ཆོས་བཤད་པ་ཡིན་ན་ཨེ་ནི་སྡིག་པ་བསགས་ཀྱི་ཡོད་རེད། ཆོས་ལ་འགྲོ་རྒྱུའི་ཚབ་ལ་ཡ་ད་སྡིག་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ད་ག་ནང་བཞིན་གྱི་ཆོས་ཉན་མཁན་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་ཁྱད་མཚར་མཚར་ཞིག་ཡོང་པ་ཡིན་ན་ད་ཕལ་ཆེར་ཉེས་པ་ད་གང་ཡོད་ཀྱི་མ་རེད་དེ། ཡིན་ནའི་ཨེ་ནི་ཁོ་དགེ་བ་བསགས་ཡོང་གི་མ་རེད། ད་ཆོས་ཆོས་སུ་སོང་བ་ལ་ཨེ་ནི་བསམ་པ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཁྱེད་རང་ཚོ་ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཀུན་སློང་ཡག་པོ་ཅིག་ཕར་གསལ་བཏབ་ནས་ཉན་དགོས་ཀྱི་ཡོད་རེད། སངས་རྒྱས་པའི་ཆོས་སུ་སོང་བ་ལ་སྐྱབས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་སངས་རྒྱས་ཀྱི་ཆོས་སྐྱབས་འགྲོ་འདི་སངས་རྒྱས་པའི་ཆོས་ཀྱི་སྐྱབས་འགྲོ་ག་འདྲ་རེད་ལབ་ན། ཨེ་ནི། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས། ཨེ་ནི། སངས་རྒྱས་པའི་གཞུང་ནས་བདག་མེད་པའི་ལྟ་བ་གསུངས་ནས་བདག་མེད་པའི་ལྟ་བ་དེ་དང་འབྲེལ་བའི་ཐོག་ནས་ཐར་པ་སྒྲུབ་ཡག་གི་ཨེ་ནི། བསྟན་པ་འདི་ཨེ་ནི་སངས་རྒྱས་རེད། སངས་རྒྱས་བཅོམ་ལྡན་འདས་རྐྱང་རྐྱང་མ་གཏོགས་གཞན་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་ཚང་མ་ལོག་གི་ཨེ་ནི་བདག་ཟེར་ཡག་ཅིག་འདོད་ཀྱི་འདུག་བ། སངས་རྒྱས་པའི་ཆོས་ཟེར་ཡག་དེ་ག་འདྲ་ཞིག་རེད་ལབ་ན། ཉོན་མོངས་ཀྱི་རྩ་བ་བདག་ཏུ་ལྟ་བ་ལ་ངོས་འཛིན་བྱས་ནས། དེ་འདྲའི་གི་བདག་ཏུ་ལྟ་བའི་གཉེན་པོ་ལ་བདག་མེད་པའི་ལྟ་བ་བསྒོམས་ནས། དེའི་ཐོག་ནས་ཨེ་ནི་བདག་འཛིན་སྤངས་པའི་ཐར་པའི་གོ་འཕང་སྒྲུབ་ཡག་ཅིག་གི་དེ་འདྲའི་དེ་ད་སངས་རྒྱས་པའི་ཆོས་ཆགས་བསྡད་ཡོད་རེད། སློབ་གྲྭའི་མཛད་འཕྲིན་དེ་གྲུབ་པའི་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུབ་བསྟན་རྡོ་རྗེ་བྲག་ཨེ་ཝམ་ལྕོག་སྒར་ཆོས་འཁོར་རྣམ་རྒྱལ་གླིང་དུ་ཆིབས་བསྒྱུར་གྱིས་ཞབས་སོར་འཁོད་སྐབས། སྟག་ལུང་རྩེ་སྤྲུལ་རིན་པོ་ཆེ་མཆོག་དང་འདུས་སྤྱི་ནས་སེར་སྦྲེང་དང་བཅས་ཨུ་རྒྱན་འཕྲིན་ལས་ཐེག་མཆོག་པད་མ་གླིང་འདུ་ཁང་ཆེན་མོར་ཞབས་སོར་འཁོད་ཡོད་པ་རེད། སྐབས་དེར་མགོན་པོ་མཆོག་གིས་དགེ་འདུན་པ་རྣམས་ལ་ལུང་རྟོགས་ཀྱི་བསྟན་པ་གཉིས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཐབས་ལམ་ཡག་ཤོས་དེ་བཤད་སྒྲུབ་ཀྱི་ལམ་ཁོ་ན་ཡིན་པ་དང་། དེ་བཞིན་དགེ་འདུན་པ་ཚོས་ཕྱག་དཔེ་གཟིགས་ཡ་དེ་གལ་ཆེན་པོ་ཡིན་སྐོར་སོགས་བཀའ་སློབ་འདི་ལྟར་སྩལ་འདུག། ད་རྩེ་སྤྲུལ་རིན་པོ་ཆེ། ད་དགུང་བགྲེས་པོ་སྐུ་གཟུགས་ད་བབས་ཞན་པོ་ཅིག་རེད་དེ། ཡིན་ནའི་ད་ཨ་མདོ་མ་འདུག་ཅེས་སྐུ་ཚེ་མཛད་འཕྲིན་དངོས་གནས་རང་ད་རྒྱལ་ཐག་ཆོད་ཞེ་དྲག་ཡོང་བྱུང་སོང་། རིན་པོ་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དུང་ཡིན་ན་ཡང་ཅེས་བསྟན་པ་ཉག་ཕྲ་བ་འདི་ཅིག་གི་འདུག་སྟེ། ད་སྔོན་གྱི་པའི་ཐུགས་བསྐྱེད་སྨོན་ལམ་དེའི་སྟེང་ཐོག་ནས་ད་དུང་ཡིན་ནའི་རིན་པོ་ཆེ་དང་སྐུ་ཚེ་ཡུན་དུ་འཚོ་ཡག་ལ་རིན་པོ་ཆེ་རང་གིས་ཕན་པ་བཏང་གནང་རོགས་གནང་། ཐུགས་སྨོན་གནང་རོགས་གནང་། ཡ་ཡ། བྱས་བྱས་ད་དེ་རིང་དེ་ཏང་དེ་དེ་ཡང་ད་གཙུག་ལག་སློབ་གྲྭ་ཆེན་མོ་ནས་ང་སྐད་བཏང་བ་རེད། མ་གཞི་སེམས་ལ་ཅིག་འགྲོ་དགོས་འགྲོ་དགོས་བསམ་བྱས། ད་དེ་འདྲའི་ཞིག་ང་ནས་ད་དེར་དེ་སླེབས་བྱུང་རེད། ད་དེ་ག་ཚོད་མི་ཤེས་ཀྱི་ཆེད་མངགས་མར་སྙན་ཞུ་གནང་བྱས་དེ་ཅིག་ཡོང་རོགས་བྱེད། ད་དུས་ཚོད་བཞག་གི་ཡང་མི་འདུག་ཡིན་ནའི་འདི་མི་རྐྱང་དུ་ཁ་ཕྱོགས་ད་རིན་པོ་ཆེ་འཛུགས་སྐྲུན་རྒྱ་སྐྱེད་གནང་བྱས་ས་ཆ་གཡང་ས་སྐུ་གཟུགས་ལོག་དེ་ནང་ལོགས་ལ་ཡང་འཛུགས་སྐྲུན་ཡར་རྒྱས་ཞེ་དྲག་བཏང་གནང་ཤག་ཤག་ཡག་པོ་བྱུང་ཤག་ད། སྨན་རི་གླིང་དང་རྡོ་རྗེ་བྲག་གཉིས་གོང་ས་ལྔ་པའི་སྐབས་ནས་ད་ཐུན་མོང་མིན་པ་ཞིག་རེད་ཤག་ཨ་ནི་གཏེར་བདག་གླིང་པ་དང་རིག་འཛིན་དཔལ་ལྡན་གཉིས་ད་གསང་བ་རྒྱ་ཆེན་གྱི་ཆོས་བདག་ཏུ་ཆགས་བསྡད་ཡོད་རེད། ཐུན་མོང་མིན་པ་ཅིག་འགྲོ་ཡོད་རེད་ཤག་ད་ངས་ནམ་རྒྱུན་རྟག་པར་དེ་ཞུས་བསྡད་ཀྱི་ཡོད། ད་སྟོན་པའི་དམ་ཆོས་རྣམ་གཉིས་ལུང་རྟོགས་བསྟན་པ་བདག་ཉིད་བདུད་རྩི་ཞི་བ་ཞིག་སྒྲུབ་པ་བྱེད་པ་ཁོ་ན་ཡིན་ཟེར་ནས། ད་ལུང་རྟོགས་ཀྱི་བསྟན་པ་གཉིས་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ཐབས་ལམ། འཆད་ཉན་བྱེད་ཡ་དང་སྒོམ་སྒྲུབ་བྱེད་ཡ་ད་གང་ལྟར་བཤད་པ་དང་སྒྲུབ་པ་དེ་ཁོ་ན་ཡིན་ཟེར་ནས་ད་གསུངས་བཞིན་པ་རེད། ཁོ་ནའི་སྒྲས་ཨ་ནི། མི་ལྡན་རྣམ་གཅོད་དང་གཞན་ལྡན་རྣམ་གཅོད་ཟེར། དེ་མ་གཏོགས་མེད་ཟེར་གསུངས་པ་དང་། དེ་ཡང་དགོས་ཟེར་ལ་བཤད་དེ་མ་གཏོགས་མེད་ཟེར། དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དགེ་འདུན་པ་ཚོས་ཨ་ནི་ཕྱག་དཔེ་གཟིགས་ཡག་ཞེ་པོ་ཅིག་གལ་ཆེན་པོ་རེད། ད་ལྟ་དཔེ་ཆ་ག་ག་འདུག་བཙུན་མའི་དགོན་པ་ཚོས་ད་དཔེ་ཆ་བལྟ་བ་རེད་ཟེར་བྱས་ནས་འབོད་སྐུལ་བྱས་ནས། ད་དེར་སྐྱོད་ས་བཙུན་མའི་དགོན་པ་ཚོས་རིགས་ལམ་རྟགས་གསལ་བཏང་ནས་ཡར་ཐག་ཆོད་ད་ལན་ཉིན་ང་ཚོ་གཏན་འབེབས་ལན་ཉིན་ཞེ་ཉིན་ལ་འདི་གཏན་འབེབས་བྱས་བྱས་ད་དགེ་བཤེས་མ་འཇོག་ཡ། དེ་ཚོ་ལོ་17་སྟེང་ཨེ་ནི་དགེ་བཤེས་མ་འཇོག་ཡ་ཅིག་གི་ཨོ་དེ་གཏན་འབེབས་བྱས་ཡོད་རེད། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ཅལ་གཙུག་ལག་སློབ་གྲྭ་ཆེན་མོའི་སྐབས་21་པའི་བསླབ་པ་མཐར་སོན་གྱི་མཛད་སྒོར་ཇི་ལྟར་གདན་ཞུ་གསོལ་འདེབས་ཞུས་པ་བཞིན་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་བཀའ་སློབ་སྩལ་ཡོད་འདུག། ད་རིང་གི་མཛད་སྒོ་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་དང་སྲིད་སྐྱོང་སོགས་ཧི་མ་ཅལ་གཞུང་གི་གནད་ཡོད་མི་སྣ་ཁག་ཅིག་ཀྱང་ཕེབས་ཡོད་པ་རེད་འདུག་ད་ཐེངས་ཀྱི་སིམ་ལའི་མཛད་འཕྲིན་སྐོར་ས་གནས་འགོ་འཛིན་ཚེ་རིང་བཀྲ་ཤིས་ལགས་ཀྱིས་ང་ཚོར་ངོ་སྤྲོད་གནང་དོན། སྐྱབས་མགོན་རིན་པོ་ཆེ་གི་ཉིན་གཉིས་ཀྱི་ད་སིམ་ལའི་མཛད་འཆར་ནང་ལ་ཉི་མ་དང་པོ་དེ་ལ་ཞོགས་པའི་ཆུ་ཚོད་10་པའི་ཐོག་ལ་ད་ཇོ་ནང་དགོན་པ་ལ་མཆོད་མཇལ་དང་དེ་རྗེས་ལ་དེ་ནས་སློབ་གྲྭ་ལ་ད་མི་མང་ཚོ་ལ་སྐྱབས་འགྲོ་སེམས་བསྐྱེད་དང་འབྲེལ་གྱི་ཆོས་འབྲེལ་བྱས། ཉི་མ་གསུམ་པ་དེར་རྡོ་རྗེ་བྲག་དགོན་པའི་གུ་རུ་ལྷ་ཁང་རབ་གནས་ཟེར་ནས་རེད། ཁ་སང་གི་མཛད་འཆར་དེ་དེ་རེད། ད་དེ་རིང་གི་མཛད་འཆར་དེ་ད་ལྟ་ཧི་མ་ཅལ་གྱི་གཙུག་ལག་སློབ་གྲྭ་ཆེན་མོའི་གི་ད་ལྟ་སློབ་པ་མཐར་སོན་གྱི་མཛད་སྒོ་ཐོག་ལ་སྐུ་མགྲོན་གཙོ་བོ་འདུག་ཟེར་ནས་ཆིབས་བསྒྱུར་བསྐྱངས་ཡོད་རེད། དེའི་སྐབས་སུ་ད་ལྟ་ཧི་མ་ཅལ་གྱི་སྲིད་སྐྱོང་ག་ཝར་ནར་ཕེབས་ཏེ་བཞག་མཉམ་དུ་ལ། དེ་རིང་གི་མཛད་སྒོ་དེ་ཞོགས་པའི་ཆུ་ཚོད་9་པའི་ཐོག་ལ་འགོ་བཙུགས་ནས་ཞོགས་པའི་ད་ནི་ཆུ་ཚོད་12་བར་དུ་འདུག་ཟེར་ནས་འགོར་སོང་། དེའི་རྗེས་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་ཆུ་ཚོད་12་རྗེས་ལ་ད་གནམ་ཐང་ལ་མར་གནམ་ཐོག་ནས་མར་འདུག་ཟེར་ནས་ལྡི་ལི་ལ་འདུག་ཟེར་ཕེབས་སོང་ཞེས་ཞུ་ཡ་ཡིན། དེ་རིང་གཞུང་འབྲེལ་མི་སྣ་ད་གཙོ་བོ་ད་ལྟ་ཧི་མ་ཅལ་གྱི་སྲིད་སྐྱོང་མཆོག་རེད། དེ་ནས་ད་ག་ནང་བཞིན་ང་ཚོ་ཉེན་རྟོག་པ་གི་ད་གཙོ་བོ་ད་ལྟ་ཌི་ཇི་པི་འདུག་ཟེར་ཕེབས་ཤག་ད་གཙོ་བོ་ཁོ་རང་གཉིས་རེད། དེ་ནས་ག་ཚོད་ད་ལྟ་ང་ཚོ་ཨེམ་ཨེལ་ཨེ་ར་བི། མི་སི་ཊར་ར་བི་འདུག་སེ་ཕེབས་ཤག་དེ་ནས་ང་ཚོས་དེ་མཉམ་དུ་ལ་སློབ་གྲྭའི་གི་ཧི་མ་ཅལ་གྱི་མཐོ་སློབ་ཀྱི་དེ་ནས་ད་ལས་བྱེད་ཚང་མ་ནི་ཕར་ཡོད་པ་རེད། དེ་མཉམ་དུ་ང་ཚོ་ས་གནས་ཀྱི་ས་གནས་བོད་པའི་གི་ང་ཚོ་ཚོགས་པ་ཁག་གི་དེ་ཚོ་རྣམ་པ་ཡང་མཉམ་དུ་འདུག་སེ་ང་ཚོ་བཅར་ཡས་ཀྱི་གོ་སྐབས་འདུག་བྱུང་སོང་། ཤིམ་ལ་ལ་ད་ལྟ་ཁྱོན་བསྡོམས་པའི་བོད་མི་1550་ཟེར་ནས་འདུག་སེ་ཡོད་རེད། ནི་ཁ་སང་ཆོས་འབྲེལ་སྐབས་སུ་ལ་ད་ང་ཚོ་བོད་མི་ཙམ་མ་ཡིན་པ། ཤིམ་ལ་ལ་ད་གནས་སྡོད་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་པོ་ཞིག་འདུག་སེ། དེ་ཉིན་མོ་ཁྱོན་བསྡོམས་པའི་ང་ཚོ་ད་ཚོགས་པ་འདུག་ཟེར་ན་མི་4000་ཙམ་གྱི་འདུག་ཟེར་ནས་འདུ་འཛོམས་བྱུང་སོང་། སློབ་གྲྭ་ལ་ད་ལྟ་ཆོས་འབྲེལ་གནང་ཡ་དེ་ད་ལྟ་འདི་སྐོར་ལ་རེད། སྐྱབས་འགྲོ་དང་སེམས་བསྐྱེད་སྐོར་དང་འབྲེལ་བའི་འདུག་ཟེར་ནས་ཆོས་འབྲེལ་འདུག་བྱུང་སོང་། བྱས་ཙང་དེའི་སྐབས་སུ་དེ་ནས་ང་ཚོས་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་དཀྱུས་མ་ཙམ་མ་ཡིན་པ་ད་ལྟ་དཔོན་རིགས་ང་ཚོ་ཆེ་ཁག་དེ་འདྲ་ག་ལ་གང་འཚམ་གྱི་དེའི་སྐབས་སུ་འདུག་ཟེར་ནས་ཆོས་ཞུ་བ་འདུག་ཟེར་ནས་ཆོས་ཞུ་བའི་ཆེད་དུ་འདུག་ཟེར་ནས་བཅར་ཤག་སིམ་ལའི་ཉིན་གཉིས་ཀྱི་མཛད་འཕྲིན་ཁག་གྲུབ་པའི་མཚམས་སུ་ཐད་ཀར་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གྱི་ཡོད་པ་རེད། ལྡི་ལིར་ལེ་ཌི་ཤྲི་རམ་ཞེས་པའི་མཐོ་སློབ་ཏུ་དགེ་ལས་སློབ་ཕྲུག་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཟང་སྤྱོད་དང་བདེ་སྐྱིད་སྐོར་བཀའ་སློབ་སྩལ་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ཁ་སང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་25་པའི་སྟེང་ལ། ཨ་རི་དང་དབྱིན་ཡུལ་གཉིས་ནས་སེམས་འཚབ་ཆེན་པོས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་གླེང་གནང་འདུག་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ལྷན་ཚོགས་སུ། ཁ་སང་དབྱིན་ཡུལ་གྱི་སྐུ་ཚབ་ངོས་ནས་རྒྱ་ནག་ནང་དང་ལྷག་པར་དུ་བོད་དང་ཤིན་ཅང་ས་ཁུལ་དུ། སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་བཅས་ལ་བཀག་འགོག་དང་། དེ་བཞིན་ཆོས་དད་རང་དབང་དང་སྐད་ཡིག་རིག་གཞུང་སོགས་ཀྱི་ཐོག་ལ་དམ་དྲག་བྱེད་བཞིན་པ་དེ། དབྱིན་ཡུལ་སྐུ་ཚབ་ངོས་ནས་སེམས་འཚབ་ཆེན་པོ་ཡོད་ཅེས་བརྗོད་འདུག་པ་མ་ཟད། ཁོང་གིས་རྒྱ་ནག་གཞུང་ནས་གྲངས་ཉུང་མི་རིགས་ཀྱི་སྤྱི་ཚོགས་དང་མཉམ་དུ་དོན་ཕན་ལྡན་པའི་གྲོས་མོལ་བྱས་པའི་བརྒྱུད་དཀའ་ངལ་སེལ་དགོས་པ་དང་། གྲངས་ཉུང་མི་རིགས་ཀྱི་ཞི་བའི་འཐབ་རྩོད་པ་རྣམས་འཕྲལ་དུ་གློད་གྲོལ་གཏང་དགོས་ཅེས་གསུངས་འདུག་དེ་ག་ནང་བཞིན་ལྷན་ཚོགས་སུ་ཨ་རིའི་སྐུ་ཚབ་ཀྱིས་རྒྱ་ནག་གཞུང་ནས་བོད་དང་ཤིན་ཅང་ས་གནས་ཁག་ལ། དྲ་ལམ་བཀག་སྡོམ་དང་གནས་ཚུལ་བཀག་འགོག་དེ་བཞིན་ཆོས་དད་རང་དབང་བཅས་ལ་དམ་དྲག་བྱེད་ཤུགས་ཆེ་རུ་བཏང་བ་མ་ཟད། སྲིད་གཞུང་གིས་འཛིན་པའི་སྲིད་བྱུས་དང་འབྲེལ་བའི་ཐོག་ལ་ཞི་བའི་ཐོག་ནས་གདོང་ལེན་བྱེད་མཁན་ཚོ་འཇུ་བཟུང་དང་གར་སོང་ཆ་མེད་དུ་བཏང་བ། དེ་བཞིན་ཁྲིམས་མཐུན་མ་ཡིན་པའི་ཐོག་ནས་བཀག་ཉར་བྱེད་བཞིན་པ་བཅས་ལ་སྐྱོན་བརྗོད་གནང་འདུག་ཨ་རི་དང་དབྱིན་ཡུལ་ཙམ་དུ་མ་ཟད། རྒྱ་ནག་གི་གྲངས་ཉུང་མི་རིགས་བོད་དང་ཤིན་ཅང་སོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ལ་འཇར་མ་ནི་དང་ཁ་ན་ཌ། ཅེཀ་སྤྱི་མཐུན་རྒྱལ་ཁབ་སོགས་ཀྱིས་ཀྱང་སེམས་འཚབ་ཆེན་པོ་ཡོད་པ་གསུངས་གནང་འདུག་ལྷན་ཚོགས་ཟླ་བ་འདིའི་ཕྱི་ཚེས་3་ཉིན་འགོ་འཛུགས་ཀྱིས་ཕྱི་ཚེས་28་བར་ཚོགས་གནང་གི་ཡོད་པ་དང་། དབུ་འབྱེད་ཉིན་མོར་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སྐུ་ཞབས་བན་ཀི་མུན་མཆོག་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་ལྕམ་ན་ཝི་པི་ལེ་མཆོག་བཅས་ཀྱིས་གསུང་བཤད་གནང་ཡོད་པ་རེད། Human rights violations are often the first tremors on the ground that can signal potential larger scale violence. For this reason, the Security Council's recent more active approach to human rights should be sustained. It reflects states' recognition of the intrinsic link of peace, security and the enjoyment of human rights. དེ་ནས་གཤམ་ལ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ནང་པ་སངས་རྒྱས་པའི་ལྟ་གྲུབ་སྐོར་ངོ་སྤྲོད་གནང་བ་དེ་གཅིག་གཟིགས་རོགས་གནང་། ནང་པ་སངས་རྒྱས་པའི་ལྟ་གྲུབ་གལ་ཆེན་པོ་ཡིན་སྟངས་དང་ལྟ་གྲུབ་ག་འདྲས་ཡིན་མིན་ཟེར་ཡ་དེ། ད་སྔོན་ལ་ཡ་ཨ་ནི་དེ་འདྲས་ཅིག་ཞུ་འདོད་འདུག་ང་ཡི་ནམ་རྒྱུན་བསམ་བློ་གཏོང་སྟངས་དེ་བྱས་པ་ཡིན་ན། ལྟ་གྲུབ་ལབ་ཡ་དེ་ལྟ་བ་ཅིག་སྒང་ནས་སླེབས་དགོས་ཡ་རེད་བ། ལྟ་བ་ལབ་ཡ་དེ་བསམ་བློའི་ལྟ་སྟངས་ཅིག་སྒང་ནས་སླེབས་དགོས་རེད་བ། ད་ལྟ་ང་ཚོ་མིག་གིས་ལྟ་ཡ་དེ་བཤད་ཀྱི་ཡོད་མ་རེད་བ། བསམ་བློ་ལྟ་སྟངས་ཀྱི་སྐད་ཆ་ཞིག་སླེབས་དགོས་རེད་བ། བསམ་བློ་ལྟ་སྟངས་ལབ་ཡ་དེ་ཨ་ནི་ཨིན་ཊེ་ལི་ཇེན་ཤེས་རབ་བློ་གྲོས་ལ་འབྲེལ་བ་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ངས་ག་རེ་དྲན་འདུག་ལབ་ན། སྤྱི་བཏང་ནས་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་འགྲོ་བ་མིའི་རིགས་ལ་ཨ་ནི་ཤེས་རབ་ལབ་ཡ་དེ་བློ་གྲོས་ལབ་ཡ་དེ་རྣམ་དཔྱོད་ལབ་ཡ་དེ་དཔེ་མ་སྲིད་ཀྱི་གནད་འགག་རེད་ཤག་རྣམ་དཔྱོད་དང་བློ་གྲོས་ཟེར་མཁན་དེ་མེད་ན། ཨ་ནི་བཟང་པོ་དང་ངན་པ་གང་ཡིན་གྱི་དབྱེ་བ་ཕྱེ་མ་ཐུབ་པ། དགེ་བ་དང་སྡིག་པའི་གི་ཨ་ནི་དབྱེ་བ་ཕྱེ་མ་ཐུབ་པ། བླང་བྱ་དང་དོར་བྱ་གི་དབྱེ་བ་ཕྱེ་མ་ཐུབ་པ། རེད་བ། སྐྱིད་པོ་དང་སྡུག་པོའི་དབྱེ་བ་ཕྱེ་མ་ཐུབ་པ། བདེ་སྐྱིད་སྒྲུབ་ཐབས། བདེ་སྐྱིད་ཀྱི་རྒྱུ་དང་སྡུག་བསྔལ་གྱི་རྒྱུ་ཡི་དབྱེ་བ་ཕྱེ་མ་ཐུབ་པ། ག་རེ་ཟེར་དགོས་རེད་ད། གནས་སྐབས་ལ་ཕན་པ་དང་ཕུགས་ལ་ཕན་པ་གང་ཡིན་གྱི་དབྱེ་བ་ཕྱེ་མ་ཐུབ་པ། གང་ལྟར་སྐྱོན་ཆ་མང་པོ་ཅིག་ལྷག་གི་ཡོད་རེད། དེ་འདྲའི་སྐྱོན་ཆ་འདི་གས་དེ་ཚང་མ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་མེད་པའི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་སྤྱིར་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་གལ་ཆེན་པོ་བྱས། ད་ལྟ་གྲུབ་དེ་ག་རེ་གལ་ཆེན་པོ་རེད་ལབ་པ་ཡིན་ན། ཤེས་རབ་དེ་ཡོད་པ་ཡིན་ན། ཨ་ནི་ཤེས་རབ་དེའི་སྒང་ནས་ངས་ཨ་ནི་བསམ་བློའི་གི་ཨ་ནི་འཁོར་ཕྱོགས། བསམ་བློ་བཏང་སྟངས། ཨ་ནི་བསམ་བློ་གི་ཐོག་ནས་ལྟ་སྟངས། དེ་འདྲའི་ཅིག་བལྟས་པ་ཡིན་ན་ཨ་ནི་ཡག་པོ་འདུག་བསམ་བློ་ལྟ་སྟངས་འདི་འདྲས་ཅིག་ལྟ་མ་ཐུབ་པ་ཡིན་ན་ཨ་ནི་ནོར་གྱི་འདུག་ཟེར་ཡས་ཀྱི་ཨ་ནི་གནས་ཚུལ་དེ་ཤེས་ཀྱི་རེད་བ། ད་བསམ་བློ་གི་ལྟ་སྟངས་འདི་འདྲས་ཅིག་ལྟ་སྟངས་ཅིག་བྱུང་ན་ཡག་པོ་འདུག་ཟེར་ཡས་ཅིག་བྱུང་ན། དེ་འདྲས་ཀྱི་ལྟ་བ་ལྟ་སྟངས་དང་ལྟ་བ་དེའི་ཐོག་ནས་བློ་ལ་ཡ་རང་གི་བློ་ངོ་ལ་ཡ་གྲུབ་སྟངས་ཅིག་སླེབས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་སྤྱིར་བཏང་ང་རང་ཚོ་ནམ་རྒྱུན་དེ་འདྲས་ཟེར་གྱི་འདུག་བ། ལྟ་གྲུབ་ཞེས་པའི་གོ་བ་དེ་ག་འདྲ་ཅིག་རེད་ལབ་ན། ཨ་ནི་ལུང་དང་རིགས་པ་གང་ཡང་རུང་བ་ཞིག་ལ་བརྟེན་ནས། ཨ་ནི་སོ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 འི་གི་བསམ་བློའི་ལྟ་སྟངས་ཅིག་དང་རང་གི་བསམ་བློ་དེ་གི་བློ་ངོ་དེ་ལ་ད་འདི་རེད་ཤག་མཐའ་མའི་ཐག་གཅོད་འདི་རེད་ཤག་འདི་གྲུབ་འབྲས་འདི་རེད་ཤག་བྱས་ནས་གྲུབ་ཡ་ཅིག་དེ་འདྲས་ཅིག་ལ་ཡ་ལྟ་གྲུབ་ཟེར་གྱི་ཡོད་རེད་བ། བསམ་བློའི་ལྟ་སྟངས་ཅིག་དང་བློ་ངོར་གྲུབ་སྟངས་ཅིག་འོ་ད་དེ་འདྲས་ཅིག་ལ་ལྟ་གྲུབ་ཟེར་གྱི་ཡོད་རེད། བྱས་ཙང་ད་ག་རེ་གལ་ཆེན་པོ་འདུག་ལབ་པ་ཡིན་ན། མི་ལ་ཡ་ལྟ་གྲུབ་ཟེར་མཁན་ཅིག་མེད་ན། སོ་སོ་སོ་ལ་ཡ་ལྟ་བ་ཅིག་དང་གྲུབ་མཐའ་འདྲ་པོ་ཅིག་ག་ཡེ་མེད་ན། ངས་ག་རེ་དྲན་འདུག་ལབ་ན། ད་སེམས་མེད་བེམ་པོ་ཡིན་ན་ལྟ་གྲུབ་དགོས་མ་རེད། ལྟ་གྲུབ་ཁོ་ལ་དགོས་ཡ་ཁོ་རང་ཡོད་མ་རེད། རེད་བ། ད་སེམས་མེད་བེམ་པོ་མ་ཡིན་པ་ཡིན་ན་ཡང་ང་རང་ཚོ་མི་དེ་དུད་འགྲོ་དང་གཅིག་པ་ཡིན་ན་ལྟ་གྲུབ་དགོས་མ་རེད། རེད་བ། ད་ལྟ་གྲུབ་ག་རེ་བྱས་ནས་དགོས་རེད་ལབ་ན། སེམས་ཡོད་པ་ཅིག་དང་། བསམ་བློ་གཏོང་ཡ་གི་ནུས་པ་ཡོད་པ་ཅིག་དང་། ཨ་ནི་བསམ་བློའི་སྒང་ནས་ཨ་ནི་ཅིག་གི་བཟང་ངན་གྱི་དབྱེ་བ་ཅིག་དང་། ཨ་ནི་དེ་འདྲའི་དབྱེ་བ་ཕྱེ་མ་ཐུབ་པའི་ཐོག་ནས་དཀའ་ངལ་མང་པོ་ཅིག་མྱོང་བསྡད་ཡ། གང་ལྟར་རྨོངས་པའི་དབང་གིས་སྡུག་བསྔལ་མང་པོ་ཅིག་མྱོང་བསྡད་ཡ་གི་གནས་ཚུལ་ཅིག་དེ་འགྱུར་བ་བཏང་ནས། རྨོངས་པ་མ་ཡིན་པ་མ་རྨོངས་པ། ཤེས་པའི་ཐོག་ནས་ཤེས་རབ་ཀྱི་ཐོག་ནས་ཨ་ནི་ཅིག་གི་སྡུག་བསྔལ་བཀག་ནས་བདེ་སྐྱིད་སྒྲུབ་ཡ་ཅིག་གི་བསམ་བློ་གཏོང་མཁན་ཅིག་ཡིན་ན། དེ་འདྲ་ཅིག་ལ་ད་ལྟ་གྲུབ་གནད་འགག་ཆགས་ཤག་ལྟ་གྲུབ་གནད་འགག་ཆགས་ཡ་དེ། ད་དེ་ཡིན་ཙང་འཛམ་བུ་གླིང་ད་ང་རང་དོ་སྣང་བྱུང་བ་དེ་འཛམ་བུ་གླིང་ལ་ཡ་ལྟ་གྲུབ་དཔེར་ན་ཆོས་ལུགས་ཆ་ན་100་ལྷག་ཙམ་འདུག་བ། འདི་ཡོད་ན་དེ་ལ་དཔག་པའི་ལྟ་གྲུབ་100་ལྷག་ཙམ་ཡོང་གི་ཡོད་རེད། རེད་བ། ད་དེ་ཚོའི་ནང་ལོགས་ལ་ག་རེ་ཡོང་གི་རེད་ད། འོ་རེད་ད། ད་འཛམ་བུ་གླིང་ལ་ཡ་ལྟ་གྲུབ་འདྲ་མི་འདྲ་ཡོད་པ་ཡིན་པ་ཡིན་ཙང་ལྟ་གྲུབ་དེ་དང་འབྲེལ་བའི་ཆོས་ལུགས་འདྲ་མི་འདྲ་ཆགས་ཀྱི་ཡོད་རེད། གྲུབ་མཐའ་འདྲ་མི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་འབྲེལ་ནས་རིག་གཞུང་འདྲ་མི་འདྲ་ཆགས་འགྲོ་གི་ཡོད་རེད། རེད་བ་ལ། དེ་ཡིན་དུས་དེ་སྤྱིའི་ཆ་ནས་བྱས། ད་འཛམ་གླིང་འདི་ནང་ལ་ཡ་ལྟ་གྲུབ་མང་པོ་ཡོད་པའི་ནང་ནས། དེ་བཟང་པོ་རེད། དེ་ངན་པ་རེད། དེ་རེད་ལབ་ཡ་དེ་ཁག་པོ་ཞེ་དྲག་རེད། གཉིས་ནས་རང་རང་སོ་སོ་གི་སྟོན་པ་ལ་དད་པ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ཆོས་ལུགས་གཞན་གྱི་ལྟ་གྲུབ་སྡུག་ཅག་རེད་ལབ་ཡ་དེ་ཁག་པོ་རེད། ད་ལྟ་གྲུབ་དེ་ཡག་པོ་རེད་སྡུག་ཅག་རེད་ཟེར་ཡ་གི་སྐད་ཆ་དེ་ག་འདྲས་ཟེར་ནས་དབྱེ་བ་ཕྱེ་དགོས་རེད་ལབ་ན། རང་རང་སོ་སོ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཅིག་ཡོད་པ་བྱས། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བཏང་ནས། ཤེས་རབ་ཀྱི་ཐོག་ནས་ག་རེ་བདེན་པ་མཐོང་ན། ཤེས་རབ་ཀྱི་ཐོག་ནས་རེད་ད། རྨོངས་པའི་ཐོག་ནས་མ་ཡིན་པ། འཁྲུག་པའི་ཐོག་ནས་མ་ཡིན་པ། ཡང་གཅིག་འཁྲུག་ཡོང་དུས་ཡང་ ཁ་ནས་མར་ལབ་གི་ལབ་གི་ལ་ཅིག་གི་བློ་གཟུ་བོར་མ་གནས་པ་ཆགས་སྡང་གི་དབང་དུ་སོང་ཡ་ཡོད་རེད་པ། དེ་འདྲ་མ་ཡིན་པ་བྱས། གཟུར་གནས་བློ་ལྡན་དོན་གཉེར་བས་གསུངས་པ་ནང་བཞིན་བློ་གཟུ་བོར་གནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་རྩ་བ་བཞག་ནས་ཨ་ནི་བདེན་རྫུན་དབྱེ་བ་ཕྱེ་ནས་བཟང་ངན་དབྱེ་བ་ཕྱེ་ནས་ག་རེ་བཟང་པོ་ཡོད་པ་དེ་བཟང་པོ་བཞག་རྒྱུ་བྱས། ད་ང་ཚོ་ད་ལྟ་དེ་ལྟ་གྲུབ་ནང་འདི་བཟང་པོར་ཉན་པ་སྐད་ཆ་དེ་མ་བཤད་པ་བྱས། ད་ལྟ་གྲུབ་འདི་འདྲས་ཡོད་རེད། ད་འཛམ་བུ་གླིང་ལ་ལྟ་གྲུབ་འདི་འདྲས་ཡོད་པའི་ནང་ལོགས་ནས་ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ཟེར་དེ་ལྟ་གྲུབ་གཅིག་ཡིན་པ་རེད། ད་འཛམ་བུ་གླིང་གི་ལྟ་གྲུབ་གཅིག་རེད་བ། ད་དེའི་ནང་པ་སངས་རྒྱས་པའི་ལྟ་གྲུབ་དེའི་འབྱུང་ཁུངས་དེ་ཡང་སྟོན་པ་བཅོམ་ལྡན་འདས་ནས་བྱུང་བ་བྱས། ལྟ་གྲུབ་འདི་གི་ཁུངས་ཡོང་སའི་དེ་ཡང་བཀའ་འགྱུར་དང་ད་གང་ལྟར་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་ནས་བརྩམས་ཏེ་ལྟ་གྲུབ་རིགས་དེ་ཡོང་བ་རེད། ད་ནང་པ་སངས་རྒྱས་པའི་ཨ་ནི་ལྟ་བ་དེ་ལ་ག་ཚོད་ཡོད་རེད། གྲུབ་མཐའ་དེ་ལ་ལྟ་གྲུབ་དེ་ལ་ག་ཚོད་ཡོད་རེད་ལབ་ན་སྤྱིར་གྱི་ཧ་ཅང་རྒྱ་ཆེན་པོ་རེད། དཔེར་ན་ཆ་བཞག་པ་ཡིན་ན་བཅོམ་ལྡན་འདས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞི་གསུངས་པ་ལ་བརྟེན་ནས་རེད་བ། ནང་པ་སངས་རྒྱས་པའི་ཐེག་དམན་གྱི་ལྟ་གྲུབ་དེ་བྱུང་བ་རེད་བ། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་དང་ཨ་ནི་དེ་གནས་ཡངས་པ་ཅན་ལ་ཤེར་ཕྱིན་གྱི་ཆོས་དང་དེ་བཞིན་གཤེགས་པའི་སྙིང་པོ་སྟོན་པའི་མདོ་གསུངས་པ་ལ་བརྟེན་ནས་ཐེག་པ་ཆེན་པོའི་ལྟ་གྲུབ་བྱུང་བ་རེད་བ། རེད་བ། ད་ནང་པ་སངས་རྒྱས་པའི་བཅོམ་ལྡན་འདས་ཀྱིས་ཨ་མར་བ་ཏི་ལ་གསང་སྔགས་ཀྱི་ཆོས་གསུངས་པ་ལ་བརྟེན་ནས་སྔགས་དང་འབྲེལ་བའི་ཨ་ནི་ཡང་ལྟ་བ་ཡུལ་ཅན་གྱི་ལྟ་བ་འདྲ་མི་འདྲ་བྱུང་བ་རེད་བ། དེ་ཡིན་དུས་བཅོམ་ལྡན་འདས་ཀྱི་ལྟ་གྲུབ་ཟེར་ལབ་དུས་ཧ་ཅང་རྒྱ་ཆེན་པོ་བྱས། ད་ཡིན་ན་ཡང་ཚུར་མདོར་བསྡུས་ཡོང་དུས་ང་ཚོ་ནམ་རྒྱུན་གྲུབ་མཐའ་བཞི་གསུང་གི་ཡོད་རེད། གྲུབ་མཐའ་བཞི། རེད་བ། ཨ་ལེ་དེ་ཞུ་བ། བཅོམ་ལྡན་འདས་ཀྱི་ལྟ་གྲུབ་དེ་ལ་ཡུལ་གྱི་ལྟ་བ་གཅིག་དང་ཡུལ་ཅན་གྱི་ལྟ་བ་གཅིག་གཉིས་བཞག་རེད་བ། ཡུལ་གྱི་ལྟ་བའི་སྒང་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་གྲུབ་མཐའ་རྣམ་པ་བཞི། ད་དེ་ལ་ཡང་ང་ཚོ་ནམ་རྒྱུན་བྱེ་བྲག་སྨྲ་བའི་ཨ་ནི་གྲུབ་མཐའ་ཟེར་གཅིག་གྲུབ་མཐའ་སྨྲ་བ་བྱེ་བྲག་སྨྲ་བ། དེ་ནས་མདོ་སྡེ་པ། དེ་ནས་སེམས་ཙམ་པ། དེ་ནས་དབུ་མ་པ་བྱས་ནས་གྲུབ་མཐའ་སྨྲ་བ་བཞི་གསུང་གི་ཡོད་རེད། རེད་བ། ད་མདོ་སྡེ་པའི་གྲུབ་མཐའ་སྨྲ་བ་དེ་གིས་མདོ་སྡེ་པ་ཁོ་རང་གི་བདེན་པ་གཉིས་དང་འབྲེལ་ནས་ཡང་ལྟ་གྲུབ་གཅིག་གསུང་གི་ཡོད་རེད། བྱེ་བྲག་སྨྲ་བའི་གི་ཡང་ཁོ་རང་གི་གཞིའི་རྣམ་གཞག་བདེན་པ་གཉིས་དང་འབྲེལ་ནས་ལྟ་གྲུབ། དེ་ནང་བཞིན་སེམས་ཙམ་པའི་གཞིའི་རྣམ་གཞག་དང་འབྲེལ་ནས་ལྟ་གྲུབ། དེ་ནང་བཞིན་དབུ་མ་པའི་ལྟ་གྲུབ་བྱས་ནས་ཡོད་པ་བྱས་རེད་བ། ད་བྱེ་བྲག་སྨྲ་བའི་གི་ལྟ་གྲུབ་མང་པོ་ཡོད་རེད་དེ། དེ་ནང་ནས་སྙིང་པོ་འདི་ག་རེ་ཅིག་རེད། རེད་བ། ད་འདུག་སེ་སྐད་ཆ་མར་བཤད་ཡོང་དུས་འོ་རེད། ད་ད་དུང་རྒྱ་ཆེ་ས་ནས་སྐད་ཆ་བཤད་ན། བྱེ་བྲག་སྨྲ་བའི་གི་ནང་ལོགས་ལ་ཡང་རིགས་འགའ་ཤས་ཀྱིས་ཨ་ནི་ག་ཟེར་རེད། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད། རེད་བ། རྟག་གཅིག་རང་དབང་ཅན་གྱི་བདག་མེད་ན་ཡང་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཡོད། དེ་འདྲས་གསུང་གི་ཡོད་རེད། ད་ཨ་ལེ་འདི་འདྲའི་སྐད་ཆ་མ་བཤད་པ་བྱས། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ལྟ་གྲུབ་འདི་ནམ་རྒྱུན་ང་ཚོའི་ཁ་ནས་མར་བཤད་ཡོང་དུས་དེ་རེད་བ། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་དེའི་སྒང་ནས་སྐད་ཆ་བཤད་ན། ནང་པ་སངས་རྒྱས་པ་སྤྱི་ཡོངས་ཀྱི་ལྟ་གྲུབ་དེ་འདི་སྒང་ལ་སླེབས་རྒྱུ་བྱས་དང་པོ། དེ་ནས་གཞི་ནས་རེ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 ་ནས་འགྲོ་བ་ཡིན་ན་མི་འདྲ་བ་ཆགས་ཀྱི་རེད་བ། ད་འདི་དང་པོ་ཅིག་ཞུས་ན་རེད་བ། ང་ཚོས་དེ་ནང་པ་ཅིག་འདི་ཤེས་དགོས་ཀྱི་འདུག་ངས་ནམ་རྒྱུན་འདི་འདྲ་དྲན་གྱི་ཡོད། ཁ་སང་བལ་ཡུལ་ལ་འདི་འདྲ་མང་པོ་ཞུས་ཡིན། ནང་པ་ཅིག་གི་ངོས་ནས་བསམ་བློ་ནང་ལ་གཉིས་དགོས་རེད། རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་དད་པ་དང་འབྲེལ་བའི་ཨ་ནི་བསམ་པ་བཟང་པོའི་བློ་གཅིག་ཡང་ལྟ་གྲུབ་ཀྱི་ཐོག་ནས་ཨ་ནི་ད་ལྟ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞིའི་ལྟ་གྲུབ་གཅིག་འདི་དགོས་རེད་ད། ཁྱོད་རང་ནང་པ་ཡིན་ན་ནང་པའི་ངོས་ནས་སེམས་པ་བཟང་པོ་ག་འདྲ་ཅིག་འཁྱེར་དགོས་རེད། ལྟ་གྲུབ་ག་འདྲ་ཅིག་འཁྱེར་དགོས་རེད་ལབ་དུས་ནང་པ་ཡོངས་རྫོགས་ཀྱིས་གཅིག་དགོས་རེད། མདོ་སྡེ་པ་ལབ་ན་བྱེ་བྲག་སྨྲ་བས་བྱེད་ཀྱི་མ་རེད། བྱེ་བྲག་སྨྲ་བ་ལབ་ན་མདོ་སྡེ་པས་བྱེད་ཀྱི་མ་རེད། ཡང་སེམས་ཙམ་པ་ལབ་ན་འདིས་བྱེད་ཀྱི་མ་རེད་བ། ནང་པ་ཡོངས་རྫོགས་ཀྱི་ལྟ་གྲུབ་ག་རེ་རེད་ལབ་དུས། ང་ཚོ་ནང་པ་ཚང་མས་ཤེས་དགོས་ཡ་ཅིག་དགོས་རེད་བ། འོ་ད་འདི་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དེ་རེད། འདི་ཡིན་དུས་འདི་དང་པོ་ཞུས་ན་དྲན་གྱི། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞིའི་ནང་ལོགས་ལ། དེ་ནི། འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡོང་དུས། འདུས་བྱས་ལབ་རེད་བ། འདུ་ཟེར་དུས་རྒྱུ་དང་རྐྱེན་མང་པོ་འདུ་བ། བྱས་ཟེར་དུས་རྒྱུ་དང་རྐྱེན་མང་པོ་འདུ་བའམ་ཚོགས་པའི་སྒོ་ནས་འབྲས་བུ་བྱེད་པ། འབྲས་བུ་སྐྱེད་པ། དེ་ཡིན་དུས། རྒྱུ་དང་རྐྱེན་གྱིས་འདུ་བྱས་པའི་ཆོས་ཅིག་ཡིན་ཕྱིན་ཆད་ཐམས་ཅད་འགྱུར་བ་འགྲོ་ཡ་ཡོད་ཙང་མི་རྟག་པ་རེད་གསུངས་རེད། སོ་འདུས་བྱས་ཐམས་ཅད་མི་རྟག་པ། དེ་ཡིན་ཙང་ང་ཚོ་ནང་པའི་ངོས་ནས་ལྟ་བ་དང་པོ་འདི་མཁྱེན་དགོས་རེད། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། འདི་གཅིག་མཁྱེན་དགོས་འདུག་ཨ། ད་ལྟ་བ་གཉིས་པ། ལྟ་གྲུབ་གཉིས་པ། ལྟ་བ་གཉིས་པ་ག་རེ་ལབ་ན། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཟག་བཅས་ཟེར་དུས། ཟག་ཟེར་དུས་ཙམ་པ་ང་ཚོ་ཁང་པར་མར་ཟག་ཟེར་ཚིག་ཅིག་འདུག་པ། དེ་རེད། ཟག་ཟེར་དེ། ད་རྡོག་རྡོག་ག་ལབ་དགོས་རེད། ཨ་ནི་འཁོར་བ་དང་ངན་སོང་ལ་ཟག་པ། རེད་བ། ཟག་ད་ཟག་པ་ལབ་ཡོང་དུས་ཙམ་པ། ཟག་པར་བྱེད་མཁན། འཁོར་བ་དང་ངན་སོང་ལ་ཟག་པར་བྱེད་མཁན་སུ་རེད་ལབ་དུས། ད་གིན་ཀུན་འབྱུང་བདེན་པའི་སྐབས་སུ་ལས་དང་ཉོན་མོངས་འདུག་བ། འོ་དེ་སླེབས་པ་རེད་ད། ཟག་པ་ཟེར་དུས་ཉོན་མོངས་ལ་གཙོ་བོ་གོ་དགོས་རེད། ཟག་པ། བཅས་ཟེར་དུས་བའོ་ཅ་ས་བཅས་ཟེར་དེ་གཞན་དབང་ཅན། བྱས་ཙང་ཟག་པ་ཉོན་མོངས་ཀྱི་གཞན་དབང་ཅན་ལ་ཟག་བཅས་ལབ་པ་རེད། རེད་བ། ཟག་བཅས། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་སྡུག་བསྔལ་སྡུག་བསྔལ་འགྱུར་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ཅི་རིགས་པ་གང་ཡང་རུང་བ་སྡུག་བསྔལ་གྱི་རང་བཞིན། ད་ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་དུས་རྡོག་རྡོག་ག་ལབ་དགོས་རེད། ཟག་པ་ཉོན་མོངས་པའི་གཞན་དབང་ཅན་ལ། ཉོན་མོངས་པའི་གཞན་དབང་ཅན་ཅིག་ཡིན་ཕྱིན་ཆད། ཉོན་མོངས་པའི་གཞན་དབང་། ཉོན་མོངས་ཀྱི་གཞན་དབང་ལ་འགྲོ་ཕྱིན་ཆད། སྡུག་བསྔལ་བའི་རང་བཞིན་རེད་གསུངས་རེད། དེ་ཡིན་ཙང་། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ་དེ་ནང་པའི་ལྟ་བ་གཅིག་རེད། གསལ་པོ་རེད་སོང་ང་། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་ཚིག་འདི་ལ་སླེབས་ཡོང་དུས། ཆོས་དེ་ལ་གཉིས་བཞག་ལོངས་སྤྱོད་པ་པོ་གང་ཟག་ཟེར་གཅིག་ལོངས་སྤྱད་བྱ་གི་ཕུང་པོ་ལ་སོགས་པའི་ཆོས་གཅིག་གཉིས་བཞག་ལོངས་སྤྱོད་པ་པོ་གང་ཟག་དེ་བདག་མེད་པ། གང་ཟག་དེ་ཨ་ནི། ང་རང་ཚོ་གང་ཟག་དེ་ཡོད་ནི་ཡོད་རེད། ཡོད་པ་དེ་ད་སྐད་ཆ་བཤད་དགོས་མི་འདུག་བ། གང་ཟག་དེ་མེད་པ་ཡིན་ན། དཔེར་ན་གང་ཟག་མེད་ན། ད་རེས་རྣམ་པ་ཚོ་ཁྱེད་རང་ཚོས་ང་ལ་དྲི་བ་བཏང་ཡོང་དུས། དྲི་བ་བཏང་མཁན་ཁོ་རང་མེད་པ་ཆགས་ཀྱི་རེད། དྲི་བ་བཏང་ས་ང་རེད། དྲི་བ་བཏང་ས་ཡུལ་མེད་པ་ཆགས་རེད། སྐད་ཆ་བཤད་ཡ་མེད་པ་ཆགས་རེད། བྱ་བ་བྱེད་ཡ་མེད་པ་ཆགས་རེད། བྱེད་པ་པོ་མེད་ལབ་པ་ཁེལ་གྱི་རེད། རེད་བ། དེ་ཡིན་དུས། སྐད་ཆ་བཤད་པ་ལ་སོགས་པ་བྱ་བ་བྱེད་མཁན་ཅིག་ཡོད་དུས་བྱེད་པ་པོ་ཅིག་འདུག་བ། དེ་ཡིན་དུས་བྱེད་པ་པོ་གང་ཟག་ཡོད་རེད་བ། ང་རང་ཚོ་རྟགས་འཇུག་སྐབས་སུ་ཡིན་ནའི་བྱ་བྱེད་ལས་གསུམ་སྐད་ཆ་བཤད་ཡོང་དུས་བྱེད་པ་པོ་བདག་ཡོད་རེད་བ། རེད་བ། དེ་ཡིན་དུས་བྱེད་པ་པོ་ཡོད། བྱེད་པ་པོ་ཡོད་ཙང་སྐྱེས་བུ་ཡོད། གང་ཟག་ཡོད། བདག་ཡོད། འོ་ན་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་དེ་ག་རེ་རེད་ཟེར་དུས། བདག་རང་དབང་བ་དེ། རང་དབང་བའི་བདག་མེད། གཞན་ལ་ལྟོས་པ་མེད་པའི་བདག་རང་དབང་བ་ཟེར་དེ་ཡོད་མ་རེད། དེ་ཡིན་ཙང་། བཅོམ་ལྡན་འདས་ཀྱིས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཞེས་པའི་ཆོས་ལ་གཉིས་བཤད་པའི་བྱེད་པ་པོ་གི་ཆོས་བདག་དེ་རང་དབང་བའི་ངོ་བོར་མེད། ཕུང་པོ་སོགས་ལ་ལྟོས་པ་མེད་པའི་རང་དབང་ཅན། ཕྱི་རོལ་པས་བཤད་པ་ནང་བཞིན་གྱི་ཨཱཏྨ་ཟེར་གྱི་རང་དབང་བ་དེ་འདྲའི་གི་ངོ་བོ་ལ་མེད་བྱས་ནས། བྱེད་པ་པོའི་ཆོས་རོ། ལོངས་སྤྱོད་པ་པོ་ཆོས་བདག་མེད་པ་འགྲིག་སོང་ང་། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ད་སྟོང་ཞིང་ཟེར་ཡ་དེ་ལོངས་སྤྱད་བྱ་གི་ཆོས་ཕུང་པོ་དེ་ཚོ། ཕུང་པོ་དེ་ཚོ་མེད་ཟེར་གྱི་མ་རེད། ཕུང་པོ་དེ་ཚོ་ཡོད། ཕུང་པོ་དེ་ཚོ་ཡོད་པ་མ་ཟད་ཕུང་པོ་དེ་ལོངས་སྤྱད་བྱ་ཡིན། སུས་ལོངས་སྤྱོད། བདག་གིས་ལོངས་སྤྱོད། ཡིན་ན་ཡང་ཕུང་པོ་ལོངས་སྤྱོད་མཁན་གྱི་བདག་དེ་ཡོད། ལོངས་སྤྱད་བྱ་ཕུང་པོ་ཡང་ཡོད། ད་ཕུང་པོ་དེ་ལོངས་སྤྱོད་པ་པོ་བདག་གིས་ལོངས་སྤྱོད་རེད། ཡིན་ནའི་བདག་དེ་གཞན་དབང་ཅན་རེད། རང་དབང་མ་རེད། ད་དྲི་བ་ཞིག་བཏང་ན། ཕུང་པོ་ལོངས་སྤྱད་བྱ་དེ་བདག་རང་དབང་བའི་ལོངས་སྤྱད་བྱ་རེད་པས་ལབ་ན་མ་རེད། བདག་གཞན་དབང་ཅན་དེ་གི་ལོངས་སྤྱད་བྱ་ཡིན་ན་ཡང་རང་དབང་བའི་བདག་དེ་གི་ལོངས་སྤྱད་བྱ་མ་རེད། དེ་ཡིན་ཙང་རང་དབང་བའི་བདག་གི་ལོངས་སྤྱད་བྱར་མེད་པ་དེ་སྟོང་བ། ཧ་གོ་སོང་ང་། འོ་དེ་ཡིན་དུས། ཕུང་པོ་དེ་གཞན་དབང་ཅན་གྱི་བདག་གི་ལོངས་སྤྱད་བྱར་ཡོད་ཀྱང་རང་དབང་བའི་བདག་གི་ལོངས་སྤྱད་བྱར་མེད་ཙང་སྟོང་བ་རེད། དེ་སྐད་ཆ་བཤད་ཡོང་དུས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་འགྲིག་སོང་ང་། དེ་འདྲའི་གི་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཡིན་པ་ལ་ཡིན་པར་ལྟ་བའི་ལྟ་བ་ཅིག་ཡོད་རེད་བ། དེ་ནང་པའི་ལྟ་གྲུབ་གཅིག་གསུམ་བྱས། གསལ་པོ་རེད་སོང་ང་། ལྟ་གྲུབ་བཞི་པ། མྱ་ངན་ལས་འདས་པ་ཞི་ཞིང་དགེ་བའོ། ད་དེ་མྱ་ངན་ལས་འདས་པ་ཟེར་ད་གིན་འགོག་བདེན་དེ་རེད། ཐབས་ལམ་བདེན་ལ་བརྟེན་ནས་རེད་བ། སྡུག་བསྔལ་གྱི་རྒྱུ་ཉོན་མོངས་འདི་གྱད་དེ་མེད་པ་ཆགས་ན། ཉོན་མོངས་འདི་ག་རེ་རེད། སྡུག་བསྔལ་ཡོང་ཡས་ཀྱི་རྒྱུ་རེད་བ། དེ་ཡིན་ཙང་མྱ་ངན་བྱེད་མཁན་དེ་རེད་བ། མྱ་ངན་ཟེར་དེ་སྡུག་བསྔལ་བ་བཞག་མྱ་ངན་བྱེད་མཁན་དེ་སུ་རེད། ཉོན་མོངས་རེད་བ། ད་ མྱ་ངན་ལས་འདས་པ་ཟེར་དུས་ཙམ་པ་ག་རེ། ཉོན་མོངས་ལས་འདས་པ། ཉོན་མོངས་ལས་འདས་པ་ཟེར་དུས་ག་རེ། ཉོན་མོངས་ལས་ཐར་པ། རེད་བ། ད་མྱ་ངན་ལས་འདས་པ་ཞི་བ་ལབ་ཡོང་དུས་ཉོན་མོངས་ལས་ཐར་སོང་ན། གཏན་དུ་ཞི་བ་བདེ་སྐྱིད་ངོ་མ་རེད་ལབ་རེད། ཞི་ཞིང་དགེ་བའོ་ཟེར་ནས། མྱ་ངན་ལས་འདས་པ་ནི་ཞི་ཞིང་དགེ་བའོ་ཟེར་དུས། ཉོན་མོངས་ལས་ཐར་པ་ཅིག་བྱུང་ན། སྡུག་བསྔལ་ཐམས་ཅད་ལས་ཐར་ནས་བདེ་སྐྱིད་ངོ་མ་དེ་རེད། དེ་འདྲའི་བདེ་སྐྱིད་ངོ་མར་ལྟ་བའི་ལྟ་བ་དེ་ལ་མྱ་ངན་ལས་འདས་པ་ཞི་བར་ལྟ་བའི་ལྟ་བ་ལབ་པ་རེད། དེ་ཡིན་ཙང་དེ་ནང་པའི་ལྟ་གྲུབ་གཅིག་དེ་ཟེར་དུས། འདུས་བྱས་ཐམས་ཅད་མི་རྟག་པར་ལྟ་བའི་ལྟ་བ། ཟག་བཅས་ཐམས་ཅད་སྡུག་བསྔལ་བར་ལྟ་བའི་ལྟ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པར་ལྟ་བའི་ལྟ་བ། མྱ་ངན་ལས་འདས་པ་ཞི་ཞིང་དགེ་བར་ལྟ་བའི་ལྟ་བ་དེ་བཞི་ལ་ནང་པའི་ལྟ་བ་བཞི། ནང་པ་སྤྱི་ཡོངས་ཀྱི། ད་དེ་ལ་མིང་ག་རེ་བཏགས་རེད། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི། བཀར་བཏགས་ཟེར་དེ་ག་རེ་རེད་ལབ་ན། བཀར་བཏགས་པ་ལབ་ཡ་དེ་དམ་བཅའ་རེད་བ། ཁྱོད་རང་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་ཡིན་ན། ཁྱེད་རང་གིས་འདི་འདྲའི་ལྟ་བ་བཞི་དེ་ཁས་ལེན་བྱེད་དགོས་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་དམ་སྒྲུབ་བསྐྱོན་པ་རེད་བ། དེ་ཡིན་པ་ཡིན་ཙང་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ། ཕྱག་རྒྱ་ཟེར་བ་དེ་རེད། ལྟ་བ་བཀར་བཏགས། བཀར་བཏགས་ཀྱི་ཕྱག་རྒྱ་བཞི། ད་དེ་བཞིན་ང་འདི་དྲན་གྱི་འདུག་ད་ངས་ནང་ཚགས་ཞུ་དགོས་རེད་བ། ད་ང་ཚོ་འདི་ནང་པ་ནང་ཁུལ་ཡིན་ཙང་། ནང་པ་ཡིན་ལབ་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་གི་དེ་སློབ་སྦྱོང་མ་བྱས་པ་ཧ་མ་གོ་བ། དཀོན་མཆོག་གསུམ་ངོ་མ་ཤེས་པ་དེ་སྐྱོན་ཆ་ཆེན་པོ་གཅིག་ནང་པའི་གི་ལྟ་གྲུབ་རེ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 ་ནས་སྟོང་ཉིད་ལྟ་བ་ཞིབ་ཅིང་ཕྲ་བ་ཧ་མ་གོ་ན་ཡང་། ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་ཞིག་ཧ་མ་གོ་ལབ་པ་ཡིན་ན་སྐྱོན་ཆ་ཆེན་པོ་མཐོང་གི་འདུག་དེ་ཡིན་ཙང་ནང་པའི་ངོས་ནས་ལྟ་བ་དང་སྤྱོད་པ་གཉིས་དེ་ཡག་པོ་བྱེད། སྤྱོད་པ་དེ་ག་རེ། སྐྱབས་སུ་འགྲོ་བའི་སྒོ་ནས་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་པའི་སྤྱོད་པ། ལྟ་བ་དེ་ལྟ་བ་བཀར་བཏགས་ཀྱི་ཕྱག་རྒྱ་བཞི་དེ་ཡིན་གཅིག་མིན་གཅིག་ནང་པ་ཡོངས་རྫོགས་ཀྱིས་དང་པོ་ཤེས་དགོས་ཡ་དེ་རེད། དེ་བསམ་དགོས་ཀྱི་འདུག་འོ་ད་འདི་ཡན་ཆད་ཀྱི་ནང་པའི་སྤྱིའི་ལྟ་བ་བྱས། ཨ་ནི་འདི་སྒང་ལ་གཞི་ནས་མདོ་སྡེ་པའི་ལྟ་བ། བྱེ་བྲག་སྨྲ་བའི་ལྟ་བ། སེམས་ཙམ་པའི་ལྟ་བ། དབུ་མ་པའི་ལྟ་བ་བྱས། ད་ནང་པ་སངས་རྒྱས་པའི་ལྟ་བ་ཆ་ཚང་སྙིང་པོ་ཚུར་བསྡུས་སོང་ན་བདག་མེད་པའི་ལྟ་བའི་ལྟ་བ་ཟེར་ནས་དེ་རེད། ད་འདི་སྤྱིའི་ཆ་ནས་ཞུས་ན་རེད་བ། མཚམས་འདི་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆེན་ལོ་ཐོ་གཟིགས་རོགས་གནང་། སང་ཉིན་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ། བོད་རྒྱལ་ལོ་2141བོད་ཟླ་དང་པོའི་ཚེས་19དང་སྤྱི་ཟླ་3པའི་ཚེས་20རེས་གཟའ་ཕུར་བུ། འབྱུང་འཕྲོད་རླུང་གིས་འཁྲིད་པའི་ཚེས་ཆ་བཟང་། རི་སྐོར་རླུང་རྟ་དར་ལྕོག་འཛུགས་པ། ལྷ་གསོལ་གཏོང་བ། མཁར་ལས་ལ་སོགས་དཔེར་ན་ཁྱིམ་ས་འཛིན་པ་དང་ཁང་པ་སྤོ་བ། གཏེར་གསེག་མོ་རྩིས་བརྒྱབ་པ། ཕྱག་འཚལ་རྟེན་འབྲེལ་གནང་བ། སྐས་ཤིང་འཛུགས་པ། སློབ་གཉེར་གནང་བ་བཅས་བཟང་བ་ཡོད། ཐུགས་སྣང་དགོས་རྒྱུ་ལ་གུང་གསེང་རྣམས་ཕྱག་ཚོད་11གི་གོང་ལ་གནང་དགོས་ཚེ་གཟིམ་དཔུང་གི་ལྡོག་བཅོས་ངེས་པར་དུ་གནང་དགོས། དེ་ནས་པགས་ཀྱི་ར་ཧོ་ཞིག་བཟོས་པ་དང་དེ་ལ་མེ་ལོང་བཏགས་ནས་གླིང་དགུ་བྲིས་ཏེ་གཟིམ་དཔུང་རྒྱུ་བའི་ཕྱོགས་ལྷོ་ནས་བྱང་ལ་ར་ཧོ་དེ་འཕྱར་ན་གཟིམ་དཔུང་གི་ཉེས་པ་ལྡོག་གི་ཡོད། ལྷག་པར་དུ་རྟ་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་གླང་ལུག་ཁྱི་འབྲུག་རྣམས་ཀྱི་ཞེ་ས་ཡིན་པས་ལམ་འགྲོ་ཆུང་། དེ་ཉིན་གཤིད་ཀྱི་གནམ་སྒོ་ཁེལ་ཡོད་པས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།